བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན་པ། ད་ད་རིང་དེ་ང་ཞོགས་ཀས་སྔ་པོ་ཆུ་ཚོད་7:30་ནང་ཐོན་ཡིན་པ། སྦག་སྦག་ཁྲིད། ཨ་མ་དང་ང་གཉིས་ཀ། ཨ་ནི་ཨ་མ་ད་རིང་མིག་མ་ཙམ་ཅིག་བྱེད་ས་འགྲོ་ཡ་རེད། མིག་མ་ཙམ་ཅིག་ཁ་སང་ནང་སྤོས་ཡིན་ལ་ས་མོ། ཁ་སང་ནང་རྙིང་པ་དེ་གྲང་མོ་བྱས། ཨ་ནི་གློག་ཡག་པོ་ཞེ་དྲག་མི་འདུག་ལ་ས་མོ། ནང་གཞན་པ་ཅིག་ལ་སྤོས་དོ། མ་ལོ་ལ་སྐུ་ཁམས་བཟང་། ཨ་ནི་ད་ལྟ་ང་ད་ལས་ཀ་ནས་སླེབས་ཚར་ཟིན་ར། ཨ་ནི་ད་ལྟ་ཨ་མ་གིས་ཁ་ལག་བཟོས་ནས་བཞག་འདུག་ཁ་ལག་འབྲས་དང་ཨ་ནི་བྱ་ཤ་བཟོས་ནས་བཞག་འདུག་ཨ་ནི་ངེད་ཀྱིས་ད་ལྟ་ཁང་པ་སྤོས་ཡིན་པ། ཁ་སང་རུམ་འདི་ཏིས་ཅིག་མ་མ་རེད་དོ། ཁང་པ་མ་མ་ནི་མ་རེད་འདུག་ར། ཨ་ནི་འོན་ཏེ་ཡར་མར་འགྲོ་ཡ་ཏིས་དཀའ་ལས་འདུག་ཨ་ནི་སྐས་འཛེག་མང་པོ་འཛེག་དགོས་འདུག་ད་ལྟ་དེ་སྐས་འཛེག་ཏིས་མ་འཛེག་པ་མ་རེད། ཨ་ནི་འོན་ཏེ་ཁང་པ་སྤོས་ཡིན་པ། འདི་ག་ལ་ད་ལྟ་ཁང་པ་དེ་ཚོན་མདོག་དཔེ་ཡག་པོ་འདུག་འདི་ཐབ་ཚང་རེད། འདི་ངའི་ཐབ་ཚང་རེད། ཨ་ནི་དེ་ཁང་པ་དཔེ་ཆེན་པོ་འདུག་ར། ཁ་སང་ཁང་པ་དེ་བརྩིས་ན་ད་ལྟ་རྦད་ཁང་པ་ད་ལྟ་ཁང་པ་དེ་རྦད་ཆེ་འདུག་ཨ་ནི་གཅིག་ལས་བརྗེད་ཤག་ཨ་ནི་དེང་སང་ང་བརྙན་ཐུང་བཟོ་ཡ་མང་པོ་རག་གི་མི་འདུག་ར། རྣམ་པ་ཚོ་ལ་དགོངས་འགལ་མེད་པ་ཞུ། གང་ཡིན་ཟེར་ན་ད་ང་དེང་སང་ལས་ཀ་དཔེ་བི་ཟི་ཆགས་ཀྱི་འདུག་ར། ཨ་ནི་འོན་ཏེ་མཚམས་མཚམས་ཆུ་ཚོད་6་པ་བར་དུ་ལྷག་གི་འདུག་ཨ་ནི་འོན་ཏེ་ནི་གལ་སྲིད་ང་ཨ་ནི་ཏིས་ལྷོད་ལྷོད་ཆགས་ན་ཨ་ནི་ང་བརྙན་ཐུང་བླུག་ཡ་ཡིན། ཨ་ནི་ད་ལྟ་ཨ་མ་ང་གཉིས་ད་ཁ་ལག་བཟོ་ཡ་ཡིན། ཁ་ལག་བཟོ་ཡ་ཡིན་ད་ཁ་ལག་བཟོ་ཡ་ཡིན། ཨ་མ་ད་ལྟ་འབྲས་དང་ཅི་ཀེན་བཟོས་འདུག་ར། ཨ་ནི་ཨ་མ་ང་གཉིས་ཁ་ལག་བཟོ་ཡ་ཡིན། དྲི་མ་ཞིམ་དེ་གྲོད་ཁོག་ཡོད་ལྟོགས་ས་མ། ང་ལག་པས་ཟ་ཡིན། ཨ་འདི། སི་པན་ངའི་སི་པན་དགའ་ཤོས་ང་འོང་ཀོ་ལེ་ག་ལ། སྟོན་པ་ལ་ནི་སངས་རྒྱས་རིན་པོ་ཆེ། སྐྱོབ་པ་ལ་ནི་དམ་ཆོས་རིན་པོ་ཆེ། འདྲེན་པ་ལ་ནི་དགེ་འདུན་རིན་པོ་ཆེ། སྐྱབས་ནི་དཀོན་མཆོག་གསུམ་ལ་མཆོད་པར་འབུལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་མེད། མཐའ་དག་ལྷུན་གྲུབ་གསུམ་པའི་ཕ་མེས་ཚོ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པར་འབུལ། ཨོཾ་ཨ་བྷི་ར་ཁེ་ཙ་ར་ཧཱུྃ། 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 ཉི་མ་མང་པོ་རྗེས་ལ་ཨ་མ། ཉི་མ་མང་པོ་མ་རེད་ར། ལོ་གཉིས་ཙམ་འགྲོ་བར་ད། ཨ་མ་ལག་པ་ནས་ཁ་ལག་ཟ་ཡ་རག་ས། ཡོད་ཞི་མོ་ཁ་ལག་ཡ། ནམ་རྒྱུན་ན་ན། ང་ལས་ཀ་ནས་ཚུར་སླེབས་དུས་ཙམ་པ་ཡ་ཁ་ལག་བཟོས་མེད། ཁ་ལག་བཟོས་མེད། འོན་ཏེ་ད། ད་ལྟ་ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་ཞིམ་པོ་འདུག་ནོ། ད་ང་ད་ལྟ་གྲ་སྒྲིག་བྱེད་ས་ཡིན། ཕྱུ་པ་གྱོན་ས་ཡིན། ཨ་ནི་ཁ་ལག་ཅིག་ཟ་ཡིན་ད། ཁ་ལག་ཅིག་ཟ་ཨ་ནི་ལས་ཀ་འགྲོ་ཡིན། ཨ་མ་ཨ་ནི་ཁ་ལག་ཟ་ཡིན་ད། ད་ཨ་མ་གིས་གཞིས་ཆགས་ནས་རྔན་པ་འདི་གམ་སི་ལས་ཤིག་ལྟ་བ་ལ་ད། ཨ་ནི་དེ་ཨ་ཅར། ང་ཚོའི་གཞིས་ཆགས་ཀྱི་ཨ་ཅར། སྐད་གྲགས་ཆེ་ཤོས་དེ་ཏུ་ཧྥན་རེད། ཏུ་ཧྥན། ཏུ་ཧྥན་གྱི་ཨ་ཅར། ཕྱི་མ་ཤིང་འབྲས། འདི་ངང་སི་པི་རེད། ངང་སི་པི། གསུམ་འདི། འདི་ཤ་སི་པི་རེད། ད་འགྲོ་འགྲོ་བྱེད་ན་མ། ངས་ཞིག་སྟོན་བཞག་ན། རྔན་པ་འདི་འདྲ་རེད་ཤག་སྟེ། ངས་གཅིག་པ་འདུག་པགས་པར་ལ་བརྗོད་ཨ་ནི་མ་གོང་འདི་རེད་ཤག་ཨ་འདི་འདི་ཞེས་ཁ་ཚ་བོ་རེད་ཤག་ཨ་ནི་འདི་ཚང་མ་ཨ་འདི་རོ་རེད་ཤག་རྔན་པ་ཚང་མ་ཡ། འོང་འདི་ཡ་ཚང་མ་སྟོན་འདི་ན་ཡ་ཨ་ནི་ང་། དུས་ཚོད་འགྲོ་ས་རོ་འདི། ཨ་ནི་ང་ལས་ཚར་རེད་ཤག་ཕྱི་ཐལ་གྱི་འདུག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 ་ངོ་མ་ཡག་པོ་ལྟ་བ་ར། ང་ར་དེ་རིང་ཁྱི་ར་རྔན་པ་ཁ་ཤས་ཤིག་ད་ཉིན་དུ་ཟན་ཁ་ལ་ལྟོ་པར་གྱི་སོང་ར་ཁ་སོང་ར། འདི་གི་འགྲོ། ག་རེ་ཁྱོད་ཀྱི། ཡ་ཡ་ཨ་ནི་འགྲོ་ད། བའི། ལྷོད་ལྷོད་བྱེད་འདི་ཨ་ནི། ལགས་སོ། ཏིཤ། སླེབས་སོང་ད། ཨ་མ་ཐུག་ར་ད་ཚོར་བ་ག་རེ་འདུག་ད་ལོ་2་རྗེས་ལ་ཐུག་ར། ད་རིང་། ཁ་སང་ང་སློབ་གྲྭ་ནས་སློབ་གྲྭ་ལས་ཤིག་ཁ་སང་ང་ལས་ཀ་མར་སླེབས་དུས་ཙམ་པ་ཡ་ཁ་ལག་ཟ་ཡི་མེད་ན་ནི་འགྲོ་ལ་ཡ་ཁ་ལག་རྫུན་མ་ཡིན་འགྲོ་ཟ་དུས་ད་ར་མེན་འགྲོ་ད་ཡིན་འགྲོ་ཟ་དུས་ར། དང་པོ་ད་ཨ་མ། ག་སྤྲད་དང་པོ་ཨ་མ། ཅི་ཀེན་དང་འདྲེས། ཨ་ལས། ཅི་ཀེན་དང་འདྲེས་ཟ་ནི། ཡིན་འདུག་སི་པན་ཡིན་འདུག་ཨོ་རྒྱུན་ཟ་ཡིན་པ་ཞིམ་འདྲེས་བྱུང་ཨ་ནི། ད་ད་རིང་མར་ལོག་ཡ་རེད་ད། ཨ་མ། ཨ་མ་གིས་ཐུག་པ་བསྐོལ་ནས་བཞག་ཤག་ད་ལྟ་ཡ་ཁྱོད་རང་དགོང་དག་ཟས་བྱས་ལྷག་མ་སང་ཉིན་ཞོགས་ཀས་ཟས་བྱས་ནས། སང་ཉིན་ཐུག་ལ་ཞིམ་པོ་དང་ཅི་དང་ནི་ཐུག་ལ་ཞོགས་པ། རྒྱག་པ་རྒྱག་རིག་རིག་བྱས་ཡོད་འགྲོ་ང་འདིར་བདེ་ཤོས་ཡིན། ཨ་ཟེ། གར་བདེ་ཤོས་རེད་ཨ་མ་མར་འགྲོ་ཡ་རེད་ད། མར་འགྲོ་ཡ་ར་ཧོ། གཟའ་སྤེན་པ་གུང་སེང་འོག་ཏུ་ཁྱོད་མར་ངའི་ལས་ཀ་ཡོང་གི་ཁྱོད་ཡ། ཡ་ཡ། ཉག་པོར་ད་ར། ཨ་ལེ་མི། མོ་དེ་ལ་འདི་དྲ་རྒྱ་སྐྱོ་བོ་རེད། ཨ་ནི་ཇུ་ལ་གཟའ་པ་སངས་དགོང་དག་ངའི་ལས་ཀ་ཡོང་གི་ལོ། ཨ་ནི་ཁྱོད་དུག་ལོག་བཀྲུ་འགྲོ་ཡོད་ན་ཚང་མ་ཡང་འདི་བྱས་བཅམས་ནས་བཞག་རོགས། ཨ་ནི་གཟའ་ག་རེ་ཟ། པ་སངས་དགོང་དག་མར་སླེབས་བཀྲུས་སྤེན་པ་དགོང་དག་ཡང་ཡར་སྐྱེལ་རོགས་ཡ། ཡ་ཡ། ཨ་མ་གུང་སེང་རྫོགས་སོང་ད། ཨ་མ་རེད་དེ་གོ་ཨ་གོལ་ཏུ་མེ་རེད་དེ། ཨ་འདི་ན་ཡོད་རེད་ད་འདི་འོག་ག་ལ་ཡོད་རེད་དེ་ཚེར། དམ་ས་ལེ་ན་ཡང་འདི་ཁྱོང་། ཉེ་ཞེ་དུ་ཤི་དང་། གྱོན་འོང་། ཨ་མ་ཨམ་ཅོག་ལྗིད་ཁོག་གཉིས་སྤྲད་འོར། གཅིག་ཁ་རས་དང་གཅིག་མིག་ཤེལ། ཁ་རས་མིང་ཙམ་རེད་ཤག་ཨོ། ཨ་ཅེ་བཅུག་བཞག་འོང་བཅུག་བཞག་ཁ་རས་འགྲིག་གོ་ཨེ་འདི་ཁ་རས་ཐོག་ན་འགྲིག་གོ་མ་ཨེ་ཅི་དེ། ལག་པ། ཕུ་འགྲོ་ཞོན་མེད། རྟ་འགྲོ་ཞོན་མེད། བདེ་བོ་ཡོང་ས་རེད། ཨེ་བྱེའུ་མ་ཞེ་ཞེ་གེ་མ་ཐ། ཨེ་བྱེའུ་གེ་མ་རེད་ཚེ། གེ་མ་ཐ། བའི།